ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཕྱི་ཟླ་6་པའི་ཚེས་25་ཉིན་གྱི་དགོང་དྲོ། བོད་ནང་གི་གློག་བརྙན་འཁྲབ་ཁྲིད་སྐད་གྲགས་ཅན་པད་མ་ཚེ་བརྟན་ལགས་རྒྱ་ནག་པེ་ཅིན་ནས་ཟི་ལིང་གི་གནམ་ཐང་ལ་འབྱོར་ཡོད་པ་དང་། གནམ་ཐང་ནས་ཅ་ལག་ཞིག་རྗེས་ལུས་ཟིན་པ་དྲན་ནས་ཕྱིར་ལེན་དུ་འགྲོ་སྐབས། གནམ་ཐང་གི་ཉེན་རྟོག་པས་གནམ་ཐང་གི་སྤྱི་པའི་སྒྲིག་སྲོལ་ལ་གཏོར་བརླག་བྱས་ཚུལ་གྱིས་ཁོང་འཛིན་བཟུང་བྱས་ནས་ལག་ལྕགས་བརྒྱབ་སྟེ། ཟི་ལིང་གི་འདྲི་རྩོད་ཁང་ཞིག་ལ་བཙན་ཁྲིད་བྱས་ནས་གཅར་རྡུང་བཏང་ནས་འདྲི་རྩོད་བྱས་ཡོད་པའི་གནས་ཚུལ་དེ་ཡིན་ན། རྒྱལ་སྤྱིའི་གསར་ལམ་ཁག་ཏུ་ཐོན་ཡོད་པ་རེད་ལ། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཡང་གནས་ཚུལ་དེ་དུས་ཐོག་རྒྱང་སྲིང་བྱས་ཡོད། ཡང་ཕྱི་ཟླ་6་པའི་ཚེས་27་ཉིན་པད་མ་ཚེ་བརྟན་ལགས་ཟི་ལིང་གི་འདྲི་རྩོད་ཁང་ཞིག་ཏུ་བཀག་ཉར་བྱས་ཡོད་པའི་སྐབས་དེ་ལ། མགོ་ཡུ་འཁོར་བ་དང་ཁོག་སྟོད་འཚང་བ། རྐང་ལག་སྦྲིད་པ་སོགས་ལུས་པོ་མི་བདེ་བ་བྱུང་ནས། ཉིན་དེའི་ཕྱི་དྲོ་སྨན་ཁང་ལ་བསྐྱལ་ནས་སྨན་བཅོས་བྱེད་སྐབས། ཁོང་གི་ལུས་སྟེང་དུ་རྨ་ཤུལ་དང་ངོ་ཐུག་མང་བོ་ཞིག་ཡོད་པ་མཐོང་འདུག་ད་ལྟའི་ཆར་ཁོང་སྨན་ཁང་ནང་དུ་སྨན་བཅོས་བྱེད་བཞིན་ཡོད་པ་རེད་ལ། དེ་རིང་གི་དཔྱད་གླེང་གི་ལེ་ཚན་འདིའི་ནང་དུ། བོད་ནང་གི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་པད་མ་ཚེ་བརྟན་ལགས་ལ་བྱུང་བའི་དོན་རྐྱེན་དང་འབྲེལ་ནས། ཁོང་གི་སྐོར་ལ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྟག་ལྷ་རྒྱལ་ལགས་དང་མཉམ་དུ་གླེང་མོལ་བྱེད་ཀྱི་ཡིན། སྟག་ལྷ་རྒྱལ། ད་པད་མ་ཚེ་བརྟན་ལ་བྱུང་བའི་དོན་རྐྱེན་དེ་ཡིན་ན། རྒྱལ་སྤྱིའི་གསར་ལམ་དང་ད་ག་ནང་སྤྱི་ཚོགས་བརྒྱུད་ལམ་ཁག་ནས་གནས་ཚུལ་མང་ང་ཟིག་བྱུང་ཐལ། དོན་དག་དེ་ངོ་མ་ག་རེ་བྱུང་བ་རེད། ཁྱེད་རང་གིས་ག་རེ་ཤེས་ཀྱི་ཡོད། དེ་ཕྱི་ཟླ་6་པའི་ཚེས་25་གི་ཉིན་ཁར། རེད། ད་ཁྱེད་གོང་ནས་ངོ་སྤྲོད་ལས་ནང་བཞིན་རེད། ད་ཕྱི་ཟླ་6་གི་ཚེས་25་གི་ད་ཕྱི་དྲོ་ཟེར་གོ་རེད། དགོང་མོ་ཟེར་གོ་རེད། དེ་ཆུ་ཚོད་8་ར་ཤ་ཚ་དུམ་ཟིག་གི་ཐོག་ད་པེ་ཅིན་ནས་ཨ་ནི་གནམ་གྲུ་ཟིག་བསྡད་ལས་ཟི་ལིང་ཐོན། ཟི་ལིང་གི་གནམ་ཐང་ད་མཚོ་རྒྱལ་པོ་ཟེར་གོ་ནམ་དེ་ན་ཐོན་དང་ཟིག་དེ་ན་ཐོན་ནས་ཅ་ལག་བླངས་ཡིན། དེ་ནས་ཕྱི་སོ་ཐོན་ན་ར་ཁིར་གི་ནམ་རྒྱུན་ཁིར་ཡིན་འཇོག་གི་ནོ་རྒྱབ་ཁུག་དེ་མེད་ནོ་ཤེས། དེ་ནས་རྒྱབ་ཁུག་དེ་ནང་ནས་ལུས་སོང་ཟིག་ཟེར། དེ་ནས་ཕྱིར་ར་དེ་ལེན་གི་སོང་ཟིག་ཕྱིར་ར་ལེན་གི་སོང་ཚ་ཚོ་ངོ་ནས་བཤད་ན་ཁོ་འགག་སྒོ་ནས་ཐོན་བཏང་ནི་རེད། དེ་ནས་ཡར་ར་འགྲོ་གི་ཚ་ཚོ་འགག་སྒོ་ན་ཁེ་རེ་ཅང་སྲུང་ནི་མྱི་རེ་ཅང་མེད་གི། དེ་ཅང་གི་ཁོས་དྲག་རྒྱུ་རེད་བསམ་མེད་རེད། ཕལ་ཆེར་ནང་བུད་སོང་ས་རེད། ནང་སོང་ངས་ཅ་ལག་གི་རོགས་པ་ཐོན་ཁ་ཏག་ཏག་གི་ད་རྗེས་ཁིར་གི་རྒྱབ་ནས་མྱི་ཟིག་གིས་ཁྱོད་དེ་སོང་ཆོག་ནི་མ་རེད་སྡོད་ཟེར་ད་སྐད་རྒྱག་ས་རེད། ད་མྱི་ཟིག་ན་མ་ཟིག་ན་དེ་གི་བདེ་སྲུང་གི་ད་ཉེན་རྟོག་པ་ཟིག་ན་དེ་མོ་ཟིག་ཡིན་ས་རེད། དེ་ནས་ཁོ་བསྡད་ལས་དེ་ཡོང་ངས་ཁིར་གི་རོགས་པ་ཡོང་། དེ་ནས་ཁིར་གི་ད་གནམ་གྲུ་གི་འཛིན་བྱང་ལེན་ངས་ར་ཁོ་ད་སོང་བ་གནམ་གྲུ་འདིའི་ནང་ལ་བབས་ནས་ཁོ་རྒྱབ་ཁུག་འདི་ནས་བརྗེད་སོང་ངས་ཁོ་རྫ་ཡོང་ནས་ཁོ་རྒྱབ་ཁུག་ཧར་ཁ་ནས་རིག་གི་འདུག་ནོ་ཟིག་ཁིར་གི་ད་གོམ་པ་ཟིག་བཞི་ལྔ་མཚམས་ན་རིག་གི་འདུག་ས་ཟིག་ན་ཡོད་ས་རེད། དེ་ཡི་བལྟས་ནོ་ད་དེ་ཡི་འགྲིག་ནི་མ་རེད། ཁྱོད་འདི་ཡི་སོང་ན་ཁྲིམས་འགལ་ལས་ནི་རེད་ཟེར་བཤད་ལོ་ས་རེད། བཤད་ལས་དེ་ནས་ཁིར་གི་བར་གི་འགྲེལ་བཤད་ཚིག་བརྒྱ་ཡི་དེ་ཟེར་ར་ད་སོང་གི་ཆ་བོ་གི་འགྲོ་ལུགས་ཟིག་ནི་ན་ཆི་ཟིག་ན་མི་ཤེས། གང་ལྟར་ཀྱང་རེད་མ་ལམ་སང་ལམ་སང་ཁ་པར་རྒྱག་ཡི་ར་ད་དེ་ཉེན་རྟོག་པ་བ་ཅར་བ་ཉེན་རྟོག་པ་ཁ་པར་དེ་ང་ར་ད་འདི་ན་མྱི་ཟིག་གི་དེ་མོ་ཡིན་འཇོག་གི་ཟེར་སྐད་བཏང་འདུག་ས་རེད། དེ་ནས་ཆ་བོ་གི་སྐད་ཆ་བཤད་བསྡད་ནི་མཚམས་དེ་ནས་ཉེན་རྟོག་པ་ཐོན་དང་ཟིག་ཐོན་ནས་ཟླ་བོ་དེའི་སྐབས་ཐོག་དེ་ངོ་ནས་བཤད་ན་ད་རྒྱབ་ཁུག་ར་དེ་ན་རིག་འདུག་ནི་དེ་གི་ཁྱེད་རང་རྒྱབ་ཁུག་ལག་བཞག་དང་ལག་བཞག་ཚིག་གི་ད་ཁིར་གེ་ར་ཁིར་གེ་ལེན་གོང་ནས་མྱི་གཉིས་ད་ཁོང་ཆོ་མྱི་གསུམ་མོ་ཁ། འོ་ད་དེར་རྒྱབ་ཁུག་ལག་འབྱོར་སོང་ནས་ངུ་ཆོ་དོན་དག་འདི་འདི་མ་གཏོགས་མེད། ད་ངུ་ཆོ་འགྲོ་གི་ཡིན་ཟེར་ཚ་ཚོ་ཉེན་རྟོག་པ་དེ་ཆི་སོང་མི་ཆོག་ཟེར། རེད། ཨ་ནི་དེ་ནས་ལྕགས་འཇོག་རྒྱུ་ཡི་ར་ཅང་ཆི་ཟིག་ག་འཛིན་དགོ་ནི་ན་དེ་མོ་དེ་ར་ད་ཕལ་ཆེར་ད་ད་ཞིག་ག་ནང་སོང་འགག་སྒོ་ནས་ཧར་ཕྱིར་ནང་སོང་དེ་མ་འགྲིག་ནི་ཡིན་གྱི་རེད། དེ་བྱུང་གི་ཨ་ནི་ལྕགས་འཇོག་རྒྱུ་ཡི་ནང་ཆི་ད་ཟེར་རྒྱུ་དེ་རེད། རེད། ད་ལྕགས་འཇོག་རྒྱུ་ཆི་ལས་སོང་རེད། ཟི་ལིང་གི་ཡུན་གཅིག་ནས་འདྲི་རྩོད་ཁང་གཅིག་ནས་པའི་གཅར་རྡུང་དང་གནས་ཚུལ་དེ་འདྲའི་སྤྱི་ཚོགས་བརྒྱུད་ལམ་ཁག་ཡོང་བ་ནི་རེད། དམིགས་བསལ་གྱི་དེའི་ཉི་མ་གཅིག་གཉིས་ཟིག་གཅིག་ནས་དེ་གནམ་ཐང་གི་ཕྱོགས་ཀྱི་ཉེན་རྟོག་པ་གི་པད་མ་ཚེ་བརྟན་གི་ཁོ་ཚོ་མཉམ་དུ་ཅིག་ད་ཁ་རྩོད་འདྲ་བོ་བརྒྱབ་ནས་ཤུགས་ཆེན་པོ་ཁ་རྩོད་རྒྱག་ཟེར་དེ་འདྲའི་སྐད་ཆ་ཅིག་བཤད་སོང་བ། དེ་གཞུག་ནས་ཡིན་ན་ད་ཕྱིར་འཐེན་བྱས་སོང་། ཅིག་པད་མ་ཚེ་བརྟན་གི་དངོས་གནས་ཅིག་ཁ་རྩོད་རྒྱག་མཁན་དེ་འདྲའི་ཅིག་ཡང་ཡིན་ནི་མ་རེད། གཤིས་ཀ་འཇམ་པོ་ཡོད་ར་དེ་འདྲའི་སྐད་ཆ་བཤད་མཁན་མང་ང་འདུག་དེ་འདྲའི་ཡང་རྒྱ་ནག་གི་ཉེན་རྟོག་པ་གི་ཅིག་སྐད་ཆ་དེ་ཚོ་ག་འདྲ་བྱུང་གི་ཡོད་ན། རེད། ད་རྒྱ་ནག་གི་ཉེན་རྟོག་པ་ཟེར་ན་ད་རྒྱ་ནག་གི་ཟི་ལིང་གནམ་ཐང་གི་ཉེན་རྟོག་པ་གི་སྐད་ཆ་དེ་རྒྱ་ནག་གི་གཞུང་འབྲེལ་གི་གསར་འགྱུར་དྲ་ད་རྒྱ་ནག་གི་གསར་འགྱུར་མང་ང་ཟིག་གི་དེ་ལུང་དྲངས་ཡོད་གི། དེ་ཚད་མ་ནོར་བཟུང་ཡོད་གི། རེད། དེའི་ནང་ནས་ད་པད་མ་ཚེ་བརྟན་གི་ནང་དེའི་འགག་སྒོ་སོང་ནོ་དེ་ཁོང་ཚོ་སྒྲིག་སྲོལ་དང་འགལ་བ་ནི་རེད། དེ་མི་ཚད་ད་ཡོང་ངས་ད་རུང་ད་ཉེན་རྟོག་པ་ར་དེ་བདེ་སྲུང་གི་མྱི་དེར་ག་སོང་ངས་ཁོ་གནས་ལུགས་བཤད་རེད། ཁོས་གནས་ལུགས་མི་ཉན་གི། ཕྱིར་ར་བ་གི་ཁ་རྩོད་རྒྱག་ཡི་མི་ཉན་གི། དེ་མི་ཚད་ད་ནང་སོང་ངས་ར་ད་འོང་ཚ་ཚོ་ཁོ་དེའི་དྲི་བ་དྲིས་ཚ་ཚོ་ཁོས་ལན་མི་འདེབས་གི་དེ་ཟེར་ཡོད་ནི་རེད། དེ་བྱུང་གི་ད་དེའི་ནང་ན་ཆེ་བོ་སྐད་ཆ་གཅིག་ཡོད་ནི་རེད། དེ་ད་ལྟ་འཐེན་བཏང་མེད་གི། དེའི་སྐབས་ཐོག་དེ་ཆི་ཟེར་ཡོད་གི་ཟེར་ན། ཁྱོད་ལྟ་བུའི་འདི་མོ་གནས་ལུགས་ཤེས་བཞིན་དུ་གནས་ལུགས་མི་བརྩི་ནོ་གི་མྱི་རིགས་འདི་ད་ངི་ཆོས་ད་རྡུང་རྡེག་ཡེད་རྒྱུ་གི་ཨ་ནི་དམིགས་ཡུལ་དམིགས་འབེན་གཙོ་བོ་དེ་ཡིན་དུ་ཟེར་ཡོད་ནི། དེ་མ་གཏོགས་ད་ཁྱོད་པད་མ་ཚེ་བརྟན་དག་གི་ཡིན་ནི་གསར་འགྱུར་བརྒྱུད་ལམ་ཁག་ཐོན་བཏང་ནི་མ་གཏོགས་འདི་མོ་དོན་དག་འདི་མོ་འདི་ངི་ཆོ་འདི་ཉི་མ་རྟག་པར་བྱུང་གི་བསྡད་ནི་རེད། ཁྱོད་སྐད་ཆ་དེ་མོ་བཤད་ལང་ནི། ད་དེའི་སྐད་ཆ་དེའི་རིགས་དེ་དེའི་ཕྱིའི་ནང་སྐད་གི་ད་གསར་འགྱུར་མང་ཟིག་ན་འཐེན་བཏང་མེད་གི། རྩ་བའི་ཆ་ནས་པད་མ་ཚེ་བརྟན་མྱི་ཆི་མོ་ཟིག་ཡིན་ན་དེ་ཁིར་གི་མིག་ན་པེ་ཅིན་གི་གློག་བརྙན་སློབ་གླིང་གི་ཁིར་གི་དགེ་རྒན་ཨ་ནི་ཧོ་ཅན་ཟེར་གོ་ནི་དེས་བཤད་ལོ་ཁ། པད་མ་ཚེ་བརྟན་ཟེར་གོ་ནི་དེ་ངི་སློབ་མ་རེད། ངས་ཤེས་ནི་རེད། ཁོ་མྱི་བརྩི་བཀུར་ཅན། ཨ་ནི་རང་ཚོད་ཟིན་ནི། སྐད་ཆ་ཟིག་བཤད་ན་ར་མྱི་སྐད་ཆ་བཤད་ན་ར་སྐད་མགོ་མཐོན་པོས་མི་བཤད་ནི་དེ་མོ་མྱི་གུས་ཤིང་ཨ་ནི་ཞི་བ་དེ་མོ་མྱི་ཟིག་ཡིན། དེ་མོ་ཟིག་གི་སོང་ངས་ར་ རྒྱ་ནག་གི་ཉེན་རྟོག་པ་ཟེར་ད་ཅིག་རྒྱ་ནག་ཟེར་ཡོད་ཀྱི་མ་རེད། ཉེན་རྟོག་པ་སོང་ངས་ཕྱིར་ར་ཨ་ནི་ཁ་རྩོད་རྒྱག་ཡི་ར་སྒྲིག་ལམ་མི་བརྩི་གི་ཟེར་ན་དེ་ཧོལ་རྒྱུག་ཡེད་གི་ཟེར་ན་ཁོས་བ་གི་དེ་ལོན་མི་ཐུབ་གི་ཟེར་ནི་སྐད་ཆ་ནང་བཞིན་གི་པད་མ་ཚེ་བརྟན་ནམ་རྒྱུན་ནི་གི་ཟིག་བལྟས་ན་ར་ཅིག་ནམ་རྒྱུན་ཡིན་ན་ཅིག་ཉི་ཟེར་ཅིག་ལྷོད་པོ་ཟིག་ཚ་ཡོད་གི་མོ། རེད། ད་པད་མ་ཚེ་བརྟན་ད་ལྟ་ཡིན་ན་ར་སྨན་ཁང་ན་ཡོད་གི། ཕལ་ཆེར་སྨན་ཁང་ནང་ནས་བསྡད་ལས་ད་ཕལ་ཆེར་ཉི་མ་20་མ་ཟིན་ཙམ་ཅིག་འགོར་དགོས་གི། ཟླ་བ་འདི་གི་ཚེས་11་གི་ཉིན་ཁར་ཁོ་རང་གི་ཝེ་པོ་གི་བརྒྱུད་ལམ་སྒང་ང་ཁོ་རང་རང་གི་ཁོ་རང་གི་གནས་སྟངས་སྐོར་གསལ་བསྒྲགས་ཅིག་ཡོད་གི། ཨ་ཆེ་འདི་ཅིག་ཀློག་རྒྱུ་ཡིན། པད་མ་ཚེ་བརྟན་གི་གསལ་བསྒྲགས་དེ་ན་ཆི་ཟིག་ཡོད་གི་ཟེར་ན། ཚང་མ་བདེ་མོ། དེ་སྐབས་ང་གཞུང་ཕྱོགས་ཀྱི་གཏན་འཁེལ་བྱས་པའི་སྨན་ཁང་ཞིག་ཏུ་བསྡད་ཡོད། ཉིན་རྒྱུན་དབུགས་འབྱིན་རྔུབ་དང་ནང་ཁུ་རྒྱག་པ་སོགས་སྨན་བཅོས་སྣ་ཚོགས་བྱས་པ་ལ་བརྟེན་ནས་ལུས་ཕུང་ཅུང་ཇེ་བདེ་སོང་ཡོད། མིག་སྔར་གནས་ཚུལ་དམིགས་བསལ་གྱི་དབང་གིས་ཚང་མས་འཚམས་འདྲི་རེ་རེ་ལ་ལན་འདེབས་ཐུབ་མ་བྱུང་བར་དགོངས་དག་ཞུ། ད་ཐེངས་བྱུང་བའི་དོན་རྐྱེན་འདིའི་ཐོག་འབྲེལ་ཡོད་ལས་ཁུངས་ཀྱིས་ཡང་བསྐྱར་ཞིབ་བཤེར་བྱེད་བཞིན་པའི་སྒང་ཡིན་པ་དང་། དོན་རྐྱེན་དེ་བྱུང་ནས་ད་ཆ་ཉིན་གྲངས་17་འགོར་སོང་། དོན་དག་བྱུང་བ་ད་ལྟའི་བར་ང་རེ་བ་ཞིག་ཡོད་པ་ནི། དོན་དག་དེ་གསལ་ཐག་གཅོད་བྱ་རྒྱུ་དེ་ཡིན། ཐ་ན་རྗེས་སུ་ཡང་བསྐྱར་བཀག་ཉར་ཁང་དུ་འགྲོ་དགོས་ཀྱང་རེ་བ་འདི་ལ་འགྱུར་བ་མེད། མྱུར་བ་མྱུར་དུ་དོན་དག་འདིའི་ཕྱོགས་ནས་གསལ་ཐག་གཅོད་ཀྱི་ལན་ཞིག་ཡོང་རྒྱུར་ངའི་རེ་བ་ཡིན། འདིར་ང་ལ་ཐུགས་ཁུར་མཛད་མཁན་ཚང་མ་ལ་སེམས་གཏིང་ནས་བཀའ་དྲིན་ཆེ། དེ་འདྲའི་བཀོད་འདུག། ད་འདི་ཁོའི་གསལ་བསྒྲགས་འདི་ཀློག་དུས་སྒང་ལ། རྒྱ་ནག་གཞུང་ཕྱོགས་དང་ད་ཉེན་རྟོག་པའི་ཕྱོགས་ནས་ཁོ་རང་གི་དོན་དག་འདི་གསལ་ཐག་གཅོད་ཅིག་བཟོ་རྒྱུ་དེ་ཁོའི་རེ་བ་ཟེར་ནས་ད་དེ་རེད། དེ་ཁོ་རང་གིས་རྒྱ་ནག་གཞུང་ལ་ཡར་ཅིག་དེ་འདྲའི་གི་སྙན་ཞུ་ཕུལ་ཡོད་མེད་དང་དེ་འདྲའི་འདི་ཅང་ཟེར་མེད་གི། ཕལ་ཆེར་ད་འདི་ཡི་གེ་འདི་བལྟས་ཡ་ན་ཡར་ཕུལ་ཡོད་ཀྱི་རེད། ཡིན་ན་རྒྱ་ནག་གཞུང་ནས་དོན་དག་འདི་གསལ་ཐག་གཅོད་ཅིག་བཟོ་གི་རེད་པས། རྩ་བའི་ཆ་ནས་ད་སང་གི་གནས་ཚུལ་འདི་ཅིག་ཞིག་གནས་ཚུལ་ཆེན་པོ་གི་ལོག་སོང་བྱུང་གི་འདི། ད་ཆི་ཁོ་ན་རེད། ཅིག་བཟང་ངན་མ་བལྟས་ད་ལས་འདི་ཐག་གཅོད་ཅིག་ར་འདི་ལན་འདེབས་ཡོང་གི་རེད་བསམ་གི། ཡིན་ན་ར་ད་རྒྱ་ནག་གཞུང་ཡིན་ན་ར་ཆ་བོ་ར་ཆ་བོ་འགྲོ་སྟངས་ཟིག་དགོས་ནི་རེད། གཅིག་བྱས་ན་དང་ཐོག་ཆ་ཡི་དོན་དག་འདི་བྱུང་བར་ཚ་ཚོ་མྱི་དེ་མོ་སྐད་གྲགས་ཅན་ཟིག་ཡིན་ནོ་ར་ཤེས་ཡོད་ཀྱི་མ་རེད། དེའི་ནང་གི་ད་ཉེན་རྟོག་པ་དེར་ཀ་དེའི་བཟུང་ནོ་གི་བར་གཞི་དེ་ནས་ཡང་དཔེ་འཇོག་རྒྱུ་ན་ད་རྒྱ་ནག་གི་ནང་ན་གི་ཟིག་ཤེས་བཞིན་པ་རེད། ཅིག་བོད་ར་ཡུ་གུར་བ་འདིར་ཀ་མཉམ་ཞོག་ཨ་ནི་འདིར་ཀ་ཁྱིམ་ཚང་ནས་བསྡད་ན་མགྲོན་ཁང་བསྡད་ན་ཡ་ར་ཉེན་རྟོག་ལས་ཁང་ར་དེ་ཐོར་རྒྱོབ་ཟིག་ཆ་བོ་གི་ན་ནང་གཞི་ནང་ད་དེ་ནས་ལས་དེ་མོ་ད་ཡིན་ན་འགྲོ་རྒྱུར་ལྡོག་ག་དེ་བྱུང་གི་དེ་གནམ་ཐང་ར་འདི་མོ་འདིར་ཡོད་ཡོད་པ་ར། དེ་ཡིན་ནོ་བྱུང་གི་ཁོ་བོད་ཙིག་ཡིན་ནོ་ཤེས་ནས་རྗེས་ནས་ཡང་ཁོང་ཚོ་ཡང་རྣམ་འགྱུར་གཞན་པ་ཟིག་ར་ཅིག་བྱས་ན་ཡོད་སྲིད་གི་རེད། དེ་གི་ཟིག་ཡོད་ནི་རེད་ཟེར་བཤད་མི་ཐུབ་གི། ཡོད་ནི་མ་རེད་ཟེར་བཤད་མི་ཐུབ་གི། གང་ལྟར་ཀྱང་རྒྱ་ནག་གི་གཞུང་གི་འགྲོ་ལུགས་འདུག་སྟངས་དེ་ནི་དེ་མོ་ཡོད་སྲིད་གི་རེད། དེ་བྱུང་གི་ད་ལྟ་དོན་དག་འདི་མོ་ཆེན་པོ་ཟིག་ལོག་སོང་ན་ཆ་བོ་ར་བཤད་སྟངས་ཟིག་བརྒྱ་ཆ་100་ཡོད་ཀྱི་རེད་བསམ་གི་གཞུང་ཕྱོགས་ན། རེད། ད་པད་མ་ཚེ་བརྟན་ཡིན་ན་སྐད་གྲགས་ཆེན་པོ་རེད། གློག་བརྙན་ཟེར་ནས་ད་ཕལ་ཆེར་ཅིག་བོད་ཀྱི་བོད་སྐད་ཀྱི་ནང་ང་གློག་བརྙན་ཡོངས་གྲགས་ཀྱི་ཅིག་ཁས་ལེན་བརྙན་བཟོ་ཡ་ཐོག་མ་ཅིག་ག་ངོས་འཛིན་གོ་གི། ད་ཁོ་རང་གི་གློག་བརྙན་མང་ང་ཅིག་བཟོས་ཡོད་རེད། ཅིག་ཚོད་ཟེར་ཡ་ར་ལྷིང་འཇགས་ཀྱི་མ་ཎི་རྡོ་འབུམ་ཟེར་ནས་ཅིག་དངོས་གནས་པད་མ་ཚེ་བརྟན་གྱི་གློག་བརྙན་འདི་གི་བོད་ཀྱི་གློག་བརྙན་བཟོ་རྒྱུ་གི་ལས་དོན་གྱི་སྒང་མཛད་རྗེས་ག་འདྲ་ཞིག་ཡོད་བསམ་གི་འདུག། རེད། ད་པད་མ་ཚེ་བརྟན་ཟེར་ན་ཕལ་ཆེར་འུ་ཚོ་མདོ་དབུས་ཁམས་གསུམ་གི་མྱི་མང་ཟིག་ཤེས་ཡོད་ཀྱི་རེད། ཁོ་ད་ལྟ་ཁོ་ད་བར་དངོས་གནས་བཤད་ན་མྱི་སྐད་གྲགས་ཅན་རེད། ཁོ་གཅིག་གི་91་ཟིན་ད་ལས་ཁོས་འུ་ཚོ་རྩོམ་གི་ལས་འདེབས་ཤིག་ད་ལས་བོད་གི་ནང་གི་ད་སྦྲང་ཆར་ཟེར་གྱི་མཚོ་སྔོན་པོ་ཟེར་གྱི་དེ་མོ་གི་མཚོ་སྔོན་སློབ་གསར་ཟེར་གྱི་དེ་མོ་ཅིག་སྐད་གྲགས་ཅན་གི་དུས་དེབ་དེ་མོ་མང་ང་རྩོམ་འདི་བྲིས། དེ་ནས་2002་གི་ལོ་འདི་ལ་ད་གློག་བརྙན་ལས་རྒྱུ་གི་ལས་འདི་བརྩམས་འདི་རེད། ཁོ་གི་གློག་བརྙན་དང་པོ་དེ་ད་ཅི་བཤད་གོ་ནོ་གི་ཨ་ནི་ལྷིང་འཇགས་གི་མ་ཎི་རྡོ་འབུམ་ཟེར་གོ་ནོ་དེ་རེད། དེ་ཨ་ནི་རྒྱ་ནག་གི་ནང་གི་ཆ་བོ་གི་ད་ཅིན་ཅི་ཆང་ཟེར་གོ་ནོ་གསེར་གྱི་ཨ་ནི་གསེར་བྱ་གི་རྟགས་མ་དེ་རག་གོ་ནི་རེད། དེའི་རྗེས་ནས་ད་རིམ་པ་བཞིན་དུ་ཨ་ནི་ཚོད་ཟེར་གོ་ནོ་དེ་ར་ཨ་ནི་ཁྱི་རྒན་ཟེར་གོ་ནོ་དང་གཡང་མདའ་ཟེར་གོ་ནོ་དེ་ད་ལོ་ཟེར་ནོ་གི་ཐར་ལོ་ཟེར་གོ་ནོ་དེ་གློག་བརྙན་ལྔ་མོ་རེད། ད་ཁོ་གི་ཤུགས་རྐྱེན་ཅིག་བཤད་དགོས་བཏང་ན་དངོས་གནས་བཤད་ན་ཁོ་གི་ཤུགས་རྐྱེན་དེ་རྒྱལ་སྤྱིའི་སྒང་ཐེབས་ནས་ཤུགས་རྐྱེན་ཟིག་རེད། རྒྱ་ནང་ཐེབས་ནས་ཤུགས་རྐྱེན་ཟིག་རེད། བོད་ནང་ཐེབས་ནས་ཤུགས་རྐྱེན་དེ་ཤུགས་རྐྱེན་རིམ་པ་ཆ་ཚིག་བ་འདི་རེད། ལྷག་པར་དུ་བོད་ནང་ཐེབས་ནོ་ཤུགས་རྐྱེན་ར་རྒྱ་ནག་ནང་ཐེབས་ནོ་ཤུགས་རྐྱེན་དེ་ཆེན་པོ་རེད་བསམ་གི། དཔེ་འཇོག་བྱས་ན་རྒྱ་ནག་ནང་ཤུགས་རྐྱེན་ཆི་ཐེབས་སོང་ཟེར་ན་དོ་ཚིགས་ནས་བློས་ད་རྒྱ་ནག་གི་གྲོང་ཁྱེར་པེ་ཅིན་ཧྲང་ཧའེ་ཐེན་ཅིན་ཧྲིན་ཀྲིན་ཅན་གོ་འདི་ཅན་གོ་མཚོན་མི་ར་ད་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ནང་ན་ཁོ་གི་གློག་བརྙན་ཐར་འདོད་ར་གཡང་མདའ་འདི་རིམ་བཞིན་སྟོན་གི་འདུག་ག། དེ་ལས་ཆི་ཟིག་ཤེས་ཐུབ་གི་ཟེར་ན་རྒྱ་མི་ང་ཟིག་གི་བོད་གི་ད་ལྟའི་གནས་སྟངས་ར་བོད་མི་མང་གི་སེམས་ཁམས་བོད་མི་མང་གི་སྤྱི་ཚོགས་གི་གནས་སྟངས་དེ་ངོ་མ་ཟིག་མི་གི་མཚམས་སྦྱོར་གི་འདུག། རེད་རེད། ད་དང་མ་ཡིན་ན་འུ་ཅག་ཤེས་ནོ་དེ་ར་ཞིང་བྲན་ཟེར་ཟིག་ཡོད། རེད། དེ་རྒྱ་ནག་གི་དྲིལ་བསྒྲགས་ཆེད་དུ་བཟོས་རྒྱུ་རེད། དེའི་རྗེས་ནས་ད་བར་དུ་ད་བོད་གི་གློག་བརྙན་ཟིག་དངོས་གནས་ངོ་མ་ཟིག་རྒྱ་ནག་གི་ནང་སོང་ལྟ་ཐུབ་ཟིག་ཕལ་ཆེར་པད་མ་ཚེ་བརྟན་གི་གློག་བརྙན་ཚོ་ཡིན་གྱི་རེད་ཟེར་གི། དྲིལ་བསྒྲགས་མ་ཡིན་པའི་གློག་བརྙན་ཟིག། རེད། ད་གློག་བརྙན་དེ་ལ་ཁོ་རྒྱལ་སྤྱིའི་སྟེང་ནས་ག་ལེ་ག་ལེ་ངོས་འཛིན་དུ་ཐོབ་གི་འདུག་བ། དཔེར་ན་ཉེ་ཆར་ན་ཁོ་ཐར་ལོ་ཟེར་གི་ནོ་འདི་ད་ཐའེ་ཝན་ནས་ཡང་རྟགས་མ་ཆེན་པོ་ཞིག་ཐོབ་ཡོད་རེད་བ། རེད་རེད། ད་འདི་ཐར་ལོ་ཅི་ད་ཞུ་གོ་ན་ཐའེ་ཝན་གི་ཨ་ནི་ཅིག་ག་ཟེར་གོ་ནོ་ཨ་ནི་གསེར་གྱི་སྤྱི་གླིང་ཟེར་གོ་ནོ་རྟགས་མ་དེའི་ནང་ནས་ཁོ་འཁྲབ་གཞུང་བཅོས་སྒྲིག་པའི་རྩེ་ཕུད་ཀྱི་ཨ་ནི་བྱ་དགའ་དེ་ཐོབ་ནི་རེད། དེ་མ་ཡིན་པའི་ད་འདི་ཝེ་ནཱ་སི་ཟེར་གྱི་ན་འདྲ་ཨོ་སི་ཁྲ་ལི་ཡ་ཟེར་གྱི་ན་འདྲ་འདི་མོ་ནས་བྱ་དགའ་འདི་མང་མང་ཐོབ་ནི་རེད། ད་དོན་དག་འདི་མ་བྱུང་ནས་སྣན་ཏག་ཏག་གི་དེ་པད་མ་ཚེ་བརྟན་ཧྲང་ཧའེ་རྒྱལ་སྤྱིའི་གློག་བརྙན་དཔྱད་བརྗོད་པ་གི་མྱི་བདུན་ནོ་ནང་པད་མ་ཚེ་བརྟན་ཐེ་ཡི་ར་ཁིར་གི་དོན་དག་དེ་འགྲུབ་སོང་ར་དེ་ནས་ཕྱིར་ཡོང་ནི་ལམ་ཁ་ནས་ཁོ་དོན་དག་འདི་བྱུང་བཏང་ནི་རེད། ད་དེ་མིན་ནས་པད་མ་ཚེ་བརྟན་ཟེར་གོ་ནི་ཡི་གོ་ཤེས་ཟིག་རེད། ཡིན་ན་ར་ད་ཁོ་གི་གློག་བརྙན་འདི་བཟོས་ད་གི་ཨིན་ད་ཤེས་སྐད་ཆ་བཤད་འཕྲོ་དེ་ཡིན། བོད་གི་ནང་ཐེ་ནོ་ཤུགས་རྐྱེན་ད་ག་ཟིག་ཤེས་གི། འུ་ཟོ་ནང་དང་མ་ རང་མོས་སྙན་ངག་གི་སྲོལ་འབྱེད་པ་ཨ་ནི་རང་གྲོལ་དོན་གྲུབ་རྒྱལ་ཡོད་ནི་རེད། དེའི་རང་མོས་སྙན་གྲགས་ཆི་མོ་ཟིག་ཡོད་གི། དེའི་རྩ་ནས་གི་དཔལ་མགོན་རེད། ཨ་ནི་རྡུང་ལེན་མཁན་པོ་ཟེར་གོ་ནི་རྡུང་ལེན་ཆི་མོ་ཆེ་བོ་གི། དེ་ནས་སྨན་བླ་སྐྱབས་རེད། སྨན་བླ་སྐྱབས་གི་ཁ་ཤགས་རེད། ཁ་ཤགས་ཟེར་ན་ད་བར་ས་ཆི་བསྡད་ཆོག་སོང་། དེའི་ནང་བཞིན་གི་པདྨ་ཚེ་བརྟན་གི་གློག་བརྙན་གི་འདི་འགོ་བཙུགས་ཟིག་ད་ནི་བོད་ནང་ད་ལྟ་བོད་ནང་ན་གློག་བརྙན་ཆེ་མ་ཆུང་གསུམ་བཟོ་ནོ། ད་སློབ་མ་སློབ་མ་ས་ནས་ཆེད་ལས་ཆེད་ལས་ས་ནས་ཆི་མོ་སྦྱོང་གི་འདུག་འདི་ཡི་ཀུན་ངོ་ནས་བཤད་ན་ད་ཁ་སང་བ་ར་ཅིག་རྩོམ་ར་དུ་མོ་དེའི་ནང་ན་བོད་ཀྱི་གློག་བརྙན་གི་ཤིང་རྟའི་སྲོལ་འབྱེད་པ་ཟེར་གི་འདུག་གི། ད་ཕལ་ཆེར་དེ་འདྲ་བོ་ཅིག་རེད། སྔོན་ན་བོད་ཀྱི་གློག་བརྙན་ཡོད་ཅོག་ཡོད་ཀི་ར། བོད་རང་གི་བོད་མི་ཟིག་གི་འཁྲབ་ཁྲིད་ལས་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་བརྗོད་བྱ་ཡིན་ད་ལས། ཨ་ནི་བོད་རང་གི་འཁྲབ་ཁྲིད་པ་ཚོས་དེ་བོད་ཀྱི་ཁ་སྐད་བཤད་གོ་ནི་འདི་མོ་གློག་བརྙན་ཧོང་གི་ཡོད་ནི་མ་རེད། རྒྱ་ནག་ནས་དེ་མོ་མང་ཟིག་ཡོད་ནི་ར། དེ་ཡི་གུ་བསྒྱུར་ནི་ར། ཡང་ན་ཁོང་ཚོ་གི་དམིགས་ཡུལ་ངེས་ཅན་ཞིག་ཁྱབ་བསྒྲགས་དྲིལ་བསྒྲགས་ཀྱི་ཆེད་དུ་ལས་ནི་མ་གཏོགས། བོད་རང་གི་པདྨ་ཚེ་བརྟན་གི་ཨ་ནི་སྒྲིག་གོ་ནོ་གི་གློག་བརྙན་འདིའི་རང་བཞིན་འདི་དངོས་གནས་ཡོད་ནི་མ་རེད། འདི་ཚོ་པདྨ་ཚེ་བརྟན་ནས་འགོ་ཚུགས་ཡིན་ན་ཕལ་ཆེར་འགྲིག་གི་བསམ་གི། རེད། ཁྱེད་རང་གསུངས་པ་ནང་བཞིན་ད་པདྨ་ཚེ་བརྟན་ཡིན་ན་ཅིག་གློག་བརྙན་ཙམ་མ་རེད། ཁོ་རང་གི་རྒྱ་ཡིག་དང་བོད་ཡིག་གཉིས་ཀྱི་ནང་བརྩམས་སྒྲུང་50་ལྷག་བྲིས་ཤག་ད་ད་ག་ནང་བཞིན་གི་གློག་བརྙན་བཟོ་ཡ་ཅིག་ར་འགོ་ཚུགས་ཡོད་ནི་རེད། ད་ཁོ་རང་གློག་བརྙན་འཁྲབ་ཁྲིད་པ་གཅིག་པོ་མ་རེད། ཡང་ཁོ་རང་གི་གློག་བརྙན་གི་འཁྲབ་གཞུང་འབྲི་མཁན་དེ་ར་ཁོ་རེད། དེ་འདྲའི་སྒང་ལ་ཁོ་དམིགས་བསལ་གི་ཁྱད་ཆོས་ཅིག་ཡོད་གི། ད་དེ་རིང་དུས་ཚོད་དབང་གིས་འདི་མཚམས་འཇོག་དགོས་བྱུང་སོང་། ངས་དེ་རིང་སྟག་ལྷ་རྒྱལ་གི་ངའི་མཉམ་དུ་པདྨ་ཚེ་བརྟན་སྐོར་ལ་གླེང་མོལ་བྱས་ལ་བཀའ་དྲིན་ཆེ། ལགས་སོ། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།